ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་ད་རིང་ངེད་ཀྱི་བཤད་ཡས་ཀྱི་བརྗོད་གཞི་དེ་བྱིས་པའི་སྒྲུང་དེབ་ལྟ་ཀློག་སྤུ་གུ་ཆུང་ཆུང་ལ་མི་རྒན་པས་ཀྱི། ད་མི་རྒན་པ་ལབ་ན་སློབ་གྲྭའི་ནང་ལ་དགེ་རྒན་རེད། ད་ག་ནང་བཞིན་གྱི་ཁྱིམ་ཚང་ནང་ལོགས་ལ་ཕ་མ་རེད། སྤུན་མཆེད་རྒན་པ་རེད། ཡང་སྤུ་གུ་ཆུང་ང་ལ་སྤུ་གུ་རྒན་པས་ཀྱི་སྒྲུང་དེབ་དེ་ལྟ་ཀློག་བྱས་ལྟ་ནས་ཀློག་ཡས་དེ་ལ་དུ་བྱིས་པའི་སྒྲུང་དེབ་ལྟ་ཀློག་འདི་ངེད་ཀྱི་ད་རིང་སྒྲུང་དེབ་དེ་ཀློག་ཡས་ཡིན། མཉམ་དུ་ལ་འདི་གི་སྔོན་ལ་སྒྲུང་དེབ་དེ་འདྲའི་རིགས་ང་ཚོའི་གི་མི་རྒན་པས་ཀྱི་ཡང་ནས་ཡང་དུ་ཀློག་ན་ཨ་ནི་ཁེ་ཕན་ག་རེ་ཡོད་རེད་འདུག་ཞུ་ཡས་ཡིན། དང་པོ་དེ་ལ་ང་ཚོའི་གི་ཨ་ནི་མི་རྒན་པ་གི་སྤུ་གུ་ཆུང་ཆུང་ལ་སྒྲུང་དེབ་ལྟ་ནས་ཀློག་ཡ་བྱིས་པའི་སྒྲུང་དེབ་ལྟ་ཀློག་ད་ཨིན་ཇིའི་སྐད་ཐོག་ནས་read aloud ལབ་ཀྱི་འདུག་བ། འདི་ང་ཚོས་ཀྱི་ཀློག་ན་ཁེ་ཕན་ག་རེ་ཡོད་ལབ་ན། ང་ཚོས་ཀྱི་ག་ཚོད་ཀྱི་སྒྲུང་དེབ་མང་པོ་ལྟ་ནས་ཀློག་ཡ་དེ་སྤུ་གུ་ཆུང་ཆུང་གི་མདུན་ལ་ཀློག་པ་ཡིན་ན་ཡང་སྤུ་གུ་ཆུང་ཆུང་གི་ཀློག་ཡ་ལ་སེམས་ཤུགས་འཕར་གྱི་རེད། མ་འོངས་པ་ལ་ཀློག་ཡ་ལ་སེམས་ཤུགས་འཕར་གྱི་རེད། ནམ་རྒྱུན་ཡིན་ན་ཁོ་རང་ཚོས་དེབ་དེ་འདྲའི་རིགས་ཁོ་རང་ཚོ་གླས་ནས་ལྟ་གི་མེད་ན། ད་ང་ཚོས་ཀྱི་ཁོ་ཚོ་ལ་སྒྲུང་དེབ་དེ་ཁ་ཕྱེ་སྒྲུང་དེ་ལྟ་ཀློག་བྱས་པས་ན་ཕྱིས་སུ་ཁོ་ཚོས་སྒྲུང་དེབ་དེ་སོ་སོས་ཀྱི་ལེན་ཡ་སོ་སོས་ཀྱི་ཀློག་ཡ་དེ་འདྲས་ལ་སེམས་ཤུགས་འཕར་གྱི་རེད་ཞུ་ཡ་ཡིན། གཉིས་པ་དེ་ལ་ད་མི་རྒན་པས་ཀྱི་སྤུ་གུ་ཆུང་ཆུང་ལ་ང་ཚོའི་གི་སྒྲུང་དེབ་ལྟ་ཀློག་བྱས་པ་ཡིན་ན། འདིའི་དཀྱིལ་ལ་ང་ཚོའི་གི་པར་རིས་སྟོན་གྱི་རེད། པར་འདི་ཚོ་འདིའི་དཀྱིལ་ལ་ཁོ་ཚོ་ལ་ཡང་བསམ་ཚུལ་བཤད་ཡས་ཀྱི་གོ་སྐབས་ཡོད་རེད། ཡང་སྐབས་རེ་ཁོ་རང་ཚོའི་གི་མྱོང་ཚོར་ང་ཚོའི་གི་སྐད་ཆ་དྲི་ཡས་ཡོད་རེད། དེ་འདྲས་ཀྱི་དཀྱིལ་མ་ལ་སྐད་ཆ་བཤད་ཡས་དང་བསམ་ཚུལ་བཤད་ཡས་ཀྱི་གོ་སྐབས་འདི་གི་ཨ་ནི་བརྒྱུད་ཀྱི་སྤུ་གུ་ལ་དུ་སོ་སོ་བསམ་བློ་བཏང་ཡ་རྣམ་དཔྱོད་རིག་པ་འཕེལ་ཡས་དེ་འདྲས་ཀྱི་གོ་སྐབས་ཡང་ཡོད་རེད། ཡང་ཁེ་ཕན་གཞན་པ་ཅིག་ག་རེ་རེད་ལབ་པ་ཡིན་ན། ང་ཚོ་ནམ་རྒྱུན་སྤུ་གུ་ཆུང་ཆུང་ལ་ད་ང་ཚོ་ཚིག་ཕྱུག་པོ་ཆགས་དགོས་ར། ཚིག་ཕྱུག་པོ་ཆགས་ཡའི་ཆེད་དུ་སྒྲུང་དེབ་ལྟ་ཀློག་བྱས་པ་ཡིན་ན། ཨ་ནི་སྤུ་གུ་ཆུང་ཆུང་གི་སྒྲུང་དེབ་ཀྱི་བརྒྱུད་ནས་ཁོ་ཚོ་ཚིག་ཧ་གོ་མ་མྱོང་གི་ད་ལྟ་བར་དུ་ཚིག་ཁག་པོ་དེ་འདྲས་མང་པོ་ཅིག་ངོ་སྤྲོད་བྱ་གི་རེད། བྱས་ཙང་ཁོ་ཚོ་དུ་ཚིག་ཕྱུག་པོ་ཆགས་ཀྱི་རེད་ཞུ་ཡ་ཡིན། ཨ་ནི་གལ་ཆེ་ཤོས་དེ་ང་ཚོའི་གི་སྒྲུང་ཐོག་ལྟ་ཀློག་ག་ཚོད་མང་ང་བྱས་པ་ཡིན་ན་སྤུ་གུ་ཆུང་ཆུང་གི་སེམས་ལ་བློ་ལ་ག་རེ་ཆགས་ཀྱི་རེད་ལབ་ན། ཨོ་ཀློག་ལབ་ཡ་དེ་སྤྲོ་བ་ཡོད་པའི་ལས་ཀ་ཅིག་དགའ་སྣང་སྐྱེ་ཡ་ཡོད་པའི་ལས་ཀ་ཅིག་དེ་འདྲས་རེད་འདུག་བསམ་ནས། ཨ་ནི་ཀློག་ལབ་པ་ཙམ་གྱིས་ནམ་རྒྱུན་གྱི་སུན་པོ་ཡོང་ཡ་ཅིག་དང་བུ་སུ་དོག་ཡ་ཅིག་དང་ཨ་ནི་དུ་སེམས་ལ་དོགས་འདྲི་ཡོང་ཡ་གི་ལས་ཀ་མ་ཡིན་པ། དགའ་སྣང་སྐྱེ་ཡ་གི་ལས་ཀ་ཅིག་བྱ་བ་ཅིག་རེད་འདུག་བསམ་ནས་འདུག་སེམས་ཤུགས་འཕར་ནས་ཀློག་ཡ་ལ་སྤྲོ་སྣང་སྐྱེ་གི་རེད་ཞུ་ཡ་ཡིན། བྱས་ཙང་ད་ད་ལྟ་ངེད་ཀྱིས་ཁེ་ཕན་མང་པོ་ཅིག་ཞུས་པ་ནང་བཞིན། ཨ་ནི་ཕ་མ་དང་དགེ་རྒན་གྱིས་སྤུ་གུ་ལ་སྒྲུང་དེབ་ཡང་སེ་ཡང་སེ་ཀློག་དགོས་རེད་ཞུ་ཡ་ཡིན། ད་ད་རིང་ངེད་ཀྱིས་སྒྲུང་དེབ་འདི་ཀློག་གི་ཡིན། སྒྲུང་ཐུང་ཐུང་ཅིག་འདི་སྒྲུང་དེབ་འདི་གི་མིང་ལ་སྨུག་པའི་འབུ་སྤེན་པ་རེད། སྒྲུང་དེབ་འདི་རྩ་བའི་དུ་ཨིན་ཇི་ཐོག་ལ་རྒྱ་གར་གྱི་དཔེ་ཚོགས་National Book Trust ཁོང་ཚོས་ཀྱིས་བཏོན་ཡོད་རེད། ཤེས་རིག་ལས་ཁུངས་ཀྱིས་སྒྲུང་དེབ་འདི་བོད་ཡིག་ཐོག་ལ་བསྒྱུར་ནས་བཏོན་ཡོད་རེད། ད་ངས་སྒྲུང་དེབ་འདི་ཀློག་གི་ཡིན་ད། ད་ང་ཚོའི་འདུག་ཆར་པ་རྒྱག་ས་གི་ལུང་པ་ལ་མི་མང་ཆེ་གིས་མཐོང་ཡོད་ར། སྤུ་གུ་མང་ཆེ་གིས་སྨུག་པ། སྨུག་པ་འབུ་འདུག་སྨུག་པའི་འབུ། འབུ་འདི་སྨུག་པའི་འབུ་རེད་བ། ད་སྒྲུང་འདི་ནང་ལོགས་ལ་སྨུག་པའི་འབུ། འབུ་འདི་གི་མིང་ལ་སྤེན་པ་བཏགས་ཡོད་རེད། བྱས་ཙང་སྨུག་པའི་འབུ་སྤེན་པ། སྨུག་པའི་འབུ་སྤེན་པ་ནི་སྙིང་རྗེ་པོ་ཞིག་ཡིན། དུས་རྒྱུན་ཁོས་ཁ་དོག་ལི་ཁྲི་ཡིན་པའི་ཁང་པ་ཆུང་ཆུང་ཞིག་རྒྱབ་ལ་ཁུར་ནས་འགྲོ་གི་ཡོད། དེ་ཚོན་མདོག་ལི་ཁྲི་རེད་འདུག་ཨ། འོན་ཀྱང་ཁོ་ལ་གྲོགས་པོ་གཅིག་ཀྱང་མེད་པས་ཉིན་ཞིག་ཁོ་གྲོགས་པོ་འཚོལ་དུ་ཕྱིན། ལམ་བར་དུ་གསའ་ཕོ་ཞིག་ལ་འཕྲད། ཁོས་སྐུ་ཞབས་གསའ་ཕོ་ལགས་སྐུ་ཁམས་བཟང་ཞེས་འཚམས་འདྲི་ཞུས། གསའ་ཕོ་དེས། ང་ཁྱེད་ལ་སྐད་ཆ་བཤད་ལོང་མེད། ད་དུང་ས་ཁུང་མང་པོ་བརྐོ་དགོས་ཡོད། ཅེས་བཤད་པས་ཁོས་ཡ་ཡ་བྱས་ན་ང་འགྲོ་གི་ཡིན་ཟེར་ནས་ལམ་ལ་ཆས། ཡང་ལམ་བར་དུ་གྲོག་མ་ཞིག་ལ་འཕྲད། འབུ་གྲོག་མ། ཁོས་སྤྱང་པོ་གྲོག་མ་ལགས་ཞེས་སྐད་བཏང་། གྲོག་མ་དེ་བྲེལ་འཚུབ་ངང་། ཕར་རྒྱུགས། ང་ཁྱེད་ལ་སྐད་ཆ་བཤད་ལོང་མེད། ངས་བ་དམ་འདི་དབོར་དགོས་ཡོད། ང་བྲེལ་འཚུབ་ཆེ་བ་མཐོང་གི་མི་འདུག་གམ། ཟེར། སྤེན་པས། ཡ་ཡ་བྱས་ན་ང་འགྲོ་གི་ཡིན་ཟེར་ནས་ལམ་ལ་ཆས། ཆས་ལབ་ན་ཕྱིན་པ་རེད་ད་ཁོ་རང་། ཡར་ལ་བལྟས་པ་ན་མེ་ཏོག་འདབ་མ་ཆེན་པོ་གཞུང་རྟ་རིང་པོ་ཡོད་པ་ཞིག་མཐོང་། ཁོས་བསམ་པ། གཅིག་བྱས་ན། མེ་ཏོག་དེའི་རྩེ་ན་རང་ལ་སྐད་ཆ་བཤད་རོགས་ཤིག་ཡོད་སྲིད་སྙམ་ནས་མེ་ཏོག་དེའི་རྩེ་ལ་འཛེག་འགོ་བརྩམས། ད་དེ། འགྲོ་ཡ་འགོ་བཙུགས་ཀྱི་འདུག་ཨ། མེ་ཏོག་གི་རྩེ་ལ་སླེབས་སྐབས། དེར་སྦྲང་མ་ཞིག་མཐོང་བས། དེ་བུ་སྦྲང་མ། ཁོས་ལྕམ་སྐུ་སྦྲང་མ་ལགས་སྐུ་ཁམས་བཟང་ཞེས་འཚམས་འདྲི་ཞུས། སྦྲང་མ་དེས། ཟིར། ང་སྡོད་ལོང་མེད། ལྟོས་དང་མེ་ཏོག་མང་པོ་དེ་འདྲ་འདུག་ང་ཁོང་ཚོ་ཚང་མའི་སར་འགྲོ་དགོས་ཡོད་ཟེར་ནས་འཕུར་ཕྱིན། ཡ་ད་ཐོག་མར་དེ་ལ་སྨུག་པའི་འབུ་སྤེན་པ་ལ་ས་འབུ་ཐུག་སོང་ཨ། འདི་བྱས་ལ་འབུ་གྲོག་མ་ད་སྦྲང་མ་ཐུག་སོང་ཨ། ཚང་མས་ཀྱི་ཡ་བྱེད་ཀྱི་མི་འདུག་ཨ། ད་ང་ཚོ་མུ་མཐུད་འགྲོ་གིན་ད་ཁོ་ལ་རོགས་པ་གཞན་པ་རག་གི་འདུག་མི་འདུག་ཉམ་ཆུང་གི་འབུ་སྤེན་པ་སེམས་པ་སྐྱོ་ནས་མིག་ཆུ་ཤོར། ཚང་མ་བྲེལ་བ་ཚ་བོ་དེ་འདྲ་ཡིན་དོན་གང་ཡིན་ནམ། གློ་བུར་དུ་ཁོའི་རྐང་པ་འདྲེད་བརྡར་ཤོར་བས། དེ་རྐང་པ་འདྲེད་བརྡར་ཤོར་གྱི་འདུག་ཨ། སྨུག་པའི་འབུ་སྤེན་པའི་གི་རྐང་པ། སྲོག་སྐྱོབ་དང་ཞེས་སྐད་རྒྱག་བཞིན་མར་ལྷུང་། སྤེན་པ་སའི་སྒང་ལ་ལྷུང་། འོན་ཀྱང་ཁོ་གན་རྐྱལ་ལོག་ཡོད་པས་གཟུགས་པོ་འགུལ་སྐྱོད་བྱེད་མ་ཐུབ། འདུག་ཨ་དེ། ཁོས་ང་སྐྱོབ་དང་ང་སྐྱོབ་དང་ཞེས་སྐད་བརྒྱབ། སྐབས་དེར། རུས་སྦལ་རབ་བརྟན་རྒྱུགས་ནས་ཡོང་། རུས་སྦལ་རབ་བརྟན་རྒྱུགས་ནས་ཡོང་གི་འདུག་ཨ། རུས་སྦལ་རབ་བརྟན་གྱིས། ངས་ཁྱེད་ལ་རོགས་པ་བྱ་དགོས་སམ་ཞེས་དྲིས་པར། སྤེན་པས་སྐུ་མཁྱེན་རོགས་པ་གནང་དང་ཞེས་ཞུ་བ་འཐེན། རབ་བརྟན་གྱིས། སྤེན་པའི་རྒྱབ་ཕྱོགས་ནས་སྣ་གཏད་དེ་ག་ལེར་འབུད་རྒྱག་བཏང་བས་སྤེན་པ་ཡར་ལངས་ཐུབ། ཁོས་རབ་བརྟན་ལ། ཐུགས་རྗེ་ཆེ། ད་གཞི་ནས་ང་ལ་གྲོགས་པོ་ཞིག་རྙེད་པ་འདྲ་ཟེར། དེ་སྣ་གཏད་དེ་འབུད་རྒྱག་རྒྱག་གི་འདུག་ཨ། རབ་བརྟན་གྱིས་གད་མོ་དགོད་བཞིན། གད་མོ་དགོད་བཞིན་རེད། ད་ཁྱེད་རང་ལ་གྲོགས་པོ་ཞིག་རྙེད་པ་རེད་ད། ཟེར། འདུག་སེ་བྱས་ནས་མཐའ་མ་དེ་ལ་སྨུག་པའི་འབུ་སྤེན་པ་ལ་རུས་སྦལ་རབ་བརྟན་གྲོགས་པོ་ཐུག་པ་རེད། ཁོ་རང་གཉིས་ཁོས་རོགས་པ་བྱས་ཙང་ན་འདུག་སེ་ཁོ་རང་གཉིས་སྐད་ཆ་བཤད་གྲོགས་པོ་ཆགས་པ་འདུག་སེ་བྱས་ནས་སྒྲུང་འདི་ཀློག་གྲུབ་པ་ཡིན། ཐུགས་རྗེ་གནང་།